མདོ་དབུས་ཁམས་གསུམ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བདེ་མོ། ང་ནི་གཞན་ཚེ་ཚེ་ཡིན། ད་ལྟ་ང་ཡོད་སའི་ས་གནས་འདི་ནི་ཁྲ་འབྲུག་སྒྲོལ་མ་ལྷ་ཁང་རེད། ཁྲ་འབྲུག་སྒྲོལ་མ་ལྷ་ཁང་འདི་ནི་དུས་རབས་བདུན་པ་གི་ནང་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ད་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཆེན་པོ་བཞི་བཞེངས་ནོ་དེའི་ནང་གི་གཅིག་རེད། དེ་ནི་འདི་ས་གནས་འདི་ནི་ལྷ་ས་གྲོང་ཁྱེར་ལྷོ་ཁ་ས་ཁུལ་སྣེ་གདོང་རྫོང་གི་མངའ་ཁོངས་ན། སྣེ་གདོང་རྫོང་ནས་ཡར་འོང་ན་སྤྱི་ལེ་4ནས་5གི་མཚམས་ན་དེ་མོ་ཟིག་རེད། དེ་ན་འདི་གི་ནང་རྟེན་གི་གཙོ་བོ་ཡིན་གྱི་ན། འདི་མུ་ཏིག་གི་སྒྲོལ་མ་སྐུ་ཐང་ཟིག་དེ་ནས་རྒྱ་བཟའ་ཀོང་ཇོ་གིས་བཞེངས་ནོ་གི་སྟོན་པའི་སྐུ་ཐང་ལ་སོགས་པ་ཡང་རྟེན་དང་བརྟེན་པ་མང་ཟིག་མཇལ་རྒྱུ་ཡོད་གི། ཞུ་ནས་ཡང་རྟེན་དེ་དག་ཐམས་ཅད་རེ་རེ་བཞིན་དུ་ངོ་སྤྲོད་བྱེད་རྒྱུ་ཡིན། ཁང་འདི་ནི་བྱིན་རླབས་ཀྱི་ཚན་ཁ་རབ་ཏུ་འབར་བའི་ཁྲ་འབྲུག་སྒྲོལ་མ་ལྷ་ཁང་གི་རྟེན་གྱི་གཙོ་བོ་མུ་ཏིག་གི་འཕགས་པ་སྤྱན་རས་གཟིགས་རེད། ཁང་འདི་ནི་རྒྱ་བཟའ་ཀོང་ཇོ་གིས་ཕྱག་བཟོ་གནང་བའི་ཐུབ་དབང་ཐག་བྲིས་མ་རེད།